དེ་ག་ནང་བཞིན་སྤྱི་ཟུར་ཚེ་དབང་རིག་འཛིན་ལགས་མཆོག་དེ་ག་ནང་བཞིན་སྤྱི་ཟུར་དང་དྲུང་ཟུར་སྐུ་ངོ་འཇིགས་མེད་འབྱུང་གནས་མཆོག་དེ་བཞིན་ང་རང་ཚོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་ཉི་མ་ལགས། གཞན་ཡང་ད་མི་མང་རྣམ་པ་ལྷན་རྒྱས་ལ་དེ་རིང་དགོང་དྲོའི་གསོལ་སྟོན་ཕེབས་པར་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་དགོང་མོའི་མཛད་རིམ་དངོས་གཞི་དེ་འདུག་ཅེས་དབུ་འཛུགས་ཞུ་ཆོག་པ་བྱེད། དང་པོ་དེ་ལ་ཡ། ང་རང་ཚོ་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ལ་ཡ། རང་གི་གཅེས་པའི་སྲོག་བཏང་གནང་མཁན་གཞིས་ལུས་སྤུན་ཟླ། དམིགས་བསལ་གྱི་སྐུ་ངལ་འཛེམས་མེད་ཐོག་ཁོ་རང་ཚོ་ཕ་གིར་སྐུ་ལས་སྐྱོན་བཞིན་པ། ཨ་ནི་ཅིག་གི་སེམས་ཤུགས་ནམ་ཡང་མ་ཞུམ་པའི་ཐོག་ནས་ད་དུང་ཡིན་ནའི་ཅིག་གི་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་རེ་བ་ཅིག་ལ་གནས་བཞིན་པ། དེ་ག་ནང་བཞིན། ཨ་ནི་ང་རང་ཚོ་ས་གནས་ལ་ཡང་ཉེ་ཆར་མི་སྣ་མང་པོ་ཅིག་འདུག་འདས་གྲོངས་ཕྱིན་ཡོད་རེད། ཁོང་རྣམ་པའི་གི་ཆེད་དུ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ངག་བཅད་སྐར་མ་1་ཞུ་ཡས་ཡིན། རྣམ་པ་ཚོ་སྐུ་བཞེངས་ཐོག་ངག་བཅད་སྐར་མ་1། ངག་བཅད་དབུ་འཛུགས་ཞུ་ཡིན། ངག་བཅད་གྲུབ་པ་ཡིན། ཐུགས་རྗེ་ཆེ། དགོངས་དག་ད་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཅིག་ཕུལ་ཡ་ཡིན། ཚང་མ་སྐུ་བཞེངས་ཐོག་དགོངས་འགལ་རྩ་བ་ཉིད་མེད་པ་ཞིག་སྔ་སང་སང་ཞུས་ན་ཏག་ཏག་ཡིན། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། ཐུགས་རྗེ་ཆེ། ད་ཡང་རྒྱུ་ཡང་ཞྭ་མོ་འོག་བྱས། ད་དེ་ནས་ང་ཚོའི་དབུས་གཙང་ས་གནས་དབུས་གཙང་ཆོལ་ཁའི་རྒྱུན་ལས་སྐབས་གཉིས་པའི་གི་ཚོགས་གཙོ་བསྟན་འཛིན་ཀུན་གསལ་ལགས་ནས་དགའ་བསུའི་ཨ་ནི་གསུང་བཤད་གནང་རྒྱུ། ཐོག་མ་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་འདི་ག་ས་གནས་དབུས་གཙང་ཆོལ་ཁའི་གསོལ་སྟོན་ལ་མགྲོན་འབོད་ཞུས་པ་ལྟར། ཐུགས་བརྩེ་བ་ཆེན་པོས་སྐུ་ངལ་འཛེམས་མེད་ཐོག་གསོལ་སྟོན་ལ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། སྐུ་མགྲོན་གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཟུར་པ་སྐུ་ངོ་ཚེ་རིང་དོན་གྲུབ་མཆོག་དང་། དམིགས་བསལ་སྐུ་མགྲོན་སྤྱི་ཟུར་དང་ནང་སྲིད་དྲུང་ཆེ་ཟུར་པ་སྐུ་ངོ་འཇིགས་མེད་འབྱུང་གནས་མཆོག་དབུས་པའི་གཞུང་ཞབས་ཟུར་པ་རྣམ་པ་དང་། བྱང་ཨ་རིའི་སྤྱི་ཟུར་ཚེ་དབང་རིག་འཛིན་ལགས་དང་། ཚོགས་པ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཀུན་དགའ་ཉི་མ་ལགས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་མི་མང་རྣམ་པ་ལྷན་རྒྱས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ང་ཚོ་ས་གནས་དབུས་གཙང་ཆོལ་ཁའི་རྒྱུན་ལས་སྐབས་གཉིས་པའི་ལས་འགུལ་མཇུག་སྒྲིལ་བ་དང་། སྐབས་གསུམ་པར་རྩིས་སྤྲོད་བྱ་རྒྱུའི་དུས་ཚིགས་ཁྱད་པར་ཅན་ཞིག་ཡང་འཁེལ་བསྡད་ཡོད་པ་རེད། ད་བར་ས་གནས་དབུས་གཙང་མི་མང་རྣམས་ནས་ང་ཚོའི་ཚོགས་པ་འདི་ལ་རྒྱབ་སྐྱོར་ཧ་ཅང་ཡག་པོ་གནང་བའི་བཀའ་དྲིན་ལ་བརྟེན་ནས། ཚོགས་པའི་གནས་སྟངས་གང་ཅིའི་ཐད་ལོ་རེ་ནས་ཡར་རྒྱས་འགྲོ་གི་ཡོད་པའི་ཚོར་སྣང་ཞིག་ཡོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོའི་ངོས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན། ང་ཚོའི་ཚོགས་པའི་དམིགས་ཡུལ་གཞིར་བཟུང་གལ་ཆེ་ཤོས་འདི་༸གོང་ས་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། དེ་བཞིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པར་དབུ་བོ་དཔུང་འདེགས་རང་ནུས་གང་ཐུབ་ཞུ་རྒྱུའི་ཁས་ལེན་དམ་བཅའ་རྡོ་རྗེ་བྲག་རི་ལས་བརྟན་པ་ཡོད་ཞུ་བ་དང་སྦྲགས། མཐའ་དོན་དུ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། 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 ཚོགས་གཙོ་བསྟན་འཛིན་ཀུན་གསལ་ལགས་ཐུགས་རྗེ་ཆེ། འདིའི་རྗེས་ལ་ཡ་ང་རང་ཚོའི་དམིགས་བསལ་གྱི་སྐུ་མགྲོན་སྤྱི་ཟུར་དང་ནང་སྲིད་དྲུང་ཆེ་ཟུར་པ་སྐུ་ངོ་འཇིགས་མེད་འབྱུང་གནས་མཆོག་ལ་ཡ་དེ་རིང་གི་མང་གཙོའི་གསོལ་སྟོན་དང་སྟབས་བསྟུན། ཨ་ནི་ང་རང་ཚོ་དབུས་གཙང་མི་མང་ལ་ཡ་བླང་དོར་བཀའ་སློབ་ཅིག་བཀའ་དྲིན་ཆེ་ཞུ་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་དང་འབྲེལ། དེ་རིང་མི་ནི་སོ་ཊའི་དབུས་གཙང་ས་གནས་ཀྱི་ཨ་ནི་གསོལ་སྟོན་ཆེན་མོ་ལ་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཨ་ནི་དགེ་འདུན་རྣམ་པ། དེ་དང་ཕྱོགས་མཚུངས་པའི་དབུས་གཙང་ས་གནས་ཀྱི་ཚོགས་གཙོས་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་དང་མི་མང་ལྷན་རྒྱས་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ད་ད་རེས་འདི་འདུ་འཛོམས་འདིའི་ཐོག་ལ་ཡ་སོ་སོ་རང་ཉིད་ནས་བཅར་ཡག་གི་གོ་སྐབས་དང་བཀའ་མོལ་ཞུ་ཡག་གོ་སྐབས་བྱུང་བ་འདི་དགའ་པོ་བྱུང་། དེ་འདྲ་དུས་གང་ད་དུས་ཚོད་རིང་པོ་ཞེ་དྲག་སྐད་ཆ་བཤད་མ་དགོས་བྱས། གང་ཉུང་ཉུང་ཅིག་མཇུག་སྒྲིལ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ད་ཡིན་ན་རྒན་གོག་ཁ་བྲོས་པས་ན་ཡང་བལྟས་སོས། རིང་དུ་ཕྱིན་ནས་ཧམ་པོ། ཨ་ནི་བཟོད་བསྲན་གནང་རོགས་གནང་། ད་ངས་ད་ལྟ་སྐུ་མགྲོན་གཙོ་བོ་བཀའ་སློབ་གནང་ཡོད་ཙང་། ད་རིང་ངས་དམིགས་སུ་བཀར་བ་ཞིག་གིས། དབུས་གཙང་སྤྱི་ཁྱབ་རྒྱུན་ལས་ཀྱི་གནས་སྟངས་ག་དུས་ཚོགས་དགོས་རེད། ག་འདྲས་ཚོགས་དགོས་རེད། དམིགས་ཡུལ་ག་རེ་རེད། འོ་འདི་འདྲ་གི་ཐོག་ལ་ཏོག་ཙམ་ཞུས་ན་བསམ་སོང་། ད་འདི་ཞུ་ཡ་དེ་སོ་སོ་རང་ཉིད་དུ་ཞུ་ན་དབུས་གཙང་སྤྱི་ཁྱབ་རྒྱུན་ལས་ཀྱི་རྒྱུན་ལས་ལོ་6་བྱས་པའི་གི་ཐོག་ནས་གནས་སྟངས་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་རེད། དེ་འདྲའི་དུས་སྒང་ལ་ད་ཐོག་མ་དེ་དབུས་གཙང་ཚོགས་པ་ཚོགས་ཡ་དེ་1982་ཚུགས་རེད། བཙན་བྱོལ་ལ་འབྱོར་ནས་མི་ལོ་24་གི་རྗེས་ལ་ཚུགས་རེད། དེའི་བར་དུ་ཚུགས་མ་ཤེས་དེ་འདྲ་ད་གས་མ་རེད། ཡིན་ནའི་གནས་སྟངས་མང་པོ་ཅིག་ལ་བལྟས་ནས་82་བར་དུ་ཚུགས་ཡོད་མ་རེད། ད་ཚོགས་པའི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་དངོས་སྲིད་ཀྱི་བཀའ་སློབ་ལམ་སྟོན་གང་གནང་པ་དེ་བྱེད་ཀྱི་ཡིན་ཞེས་ཟེར་དམིགས་ཡུལ་དང་པོ་དེ་རེད། ད་དམིགས་ཡུལ་དང་པོ་དེ་ཡོད་དུས། ད་དེ་ནས་མར་ཆོས་དང་རིག་གཞུང་རེད། གཅིག་གི་ཉམ་ཐག་ལ་རོགས་པ་བྱེད་ཡ་རེད། དེ་ཚོ་ཡིན་བྱས། ད་མདོར་བསྡུས་པས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞི་བཟུང་ཅིག་བྱས་པ་ནི་འདིའི་ནང་ལ་མ་འདུས་པ་དང་མ་ཚང་ཡོད་མ་རེད། ད་ག་ནང་བཞིན་གྱི་ད་ང་ཚོས་དུས་དང་རྣམ་པ་ཀུན་ཏུ་བཀའ་དྲིན་དྲན་དགོས་ཡ་དང་། བསམ་ཤེས་བྱེད་དགོས་ཡ་དེ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་དགོས་ཡ་དང་བོད་མི་གི་སྒྲིག་འཛུགས་ལ་དབུ་བ་གཏོང་མཁན་བྱེད་ཡ་དེ་ད་ང་ཚོ་མེད་དུ་མི་རུང་བ་ཞིག་རེད། བྱས་ཙང་དམིགས་ཡུལ་དེ་གས་དེ་ད་ལྟ་ས་གནས་ཀྱི་དམིགས་ཡུལ་དང་ཚོགས་པའི་དམིགས་ཡུལ་ལ་ཁྱད་པར་ཡོད་མ་རེད། ཚོགས་པའི་དམིགས་ཡུལ་གང་ཡོད་པ་དེ་ས་གནས་ཀྱི་དམིགས་ཡུལ་དེ་དང་ཁྱབ་དགོས་པ་རེད། ད་དེ་ནས་1982་ནས་ད་ལྟ་བར་དུ་དབུས་གཙང་ཚོགས་པས་ག་རེ་བྱས་ཡོད་རེད། ག་རེ་བྱོན་ཡོད་རེད་ལབ་ཡིན་ན། ད་ལས་ཀ་ག་རེ་ནས་ལས་ཀ་ཡག་པོ་ཅིག་བྱེད་ཡ་ལ་ཚད་དུ་དེ་འདྲའི་ལམ་སང་སྟོན་ཆོག་ཆོག་ཅིག་ཚད་འཇལ་ཆོག་ཆོག་དེ་འདྲ་ཡོད་མ་རེད། ཁང་པ་རེ་བརྒྱབ་ན་ལམ་སང་བརྒྱབ་བྱས་སྟོན་ཡ་ཞིག་ཡོད་རེད། ད་ཡིན་ན་ལས་ཀ་གལ་ཆེ་གི་རིགས་དེ། མང་ཚོགས་ཀྱིས་མཐོང་རྒྱུ་ཡོད་པའི་ལས་ཀ་ཡང་ཡོད་རེད་ལ། མཐོང་རྒྱུ་མེད་པའི་ལས་ཀ་ཡང་མང་པོ་བྱེད་ཡ་ཞིག་ཡོད་རེད། དེ་འདྲ་སོང་ཙང་མདོར་བསྡུས་པས་ན་དབུས་གཙང་ཆོལ་ཁའི་གི་ཐོག་ནས་ཡིན་ན་ད་གང་ལྟར། རྡ་རམ་ས་ལ་ལ་དེབ་སྐྱེལ་བྱས་པའི་གི་ཚོགས་པ་11་ཡོད་རེད། འོ་ད་དེ་ཚོའི་ནང་ལ་གཅིག་གི་སྔོན་ལ་འགྲོ་མ་ཐུབ་ནས་གཞུག་ལ་མ་ལུས་པའི་ལས་ཀ་ཅིག་བྱས་ཡོད་རེད། དེ་གཅིག་རེད། དེ་ནས་ད་དབུས་གཙང་མི་རབས་རྒན་པ་ཚོ་རིང་ན་དབུས་གཙང་ཆོལ་ཁའི་ངོས་ནས་ད་ལྟ་བར་དུ་ལ་ཡ་ངོམ་ཆོག་ཡ་སྤོབས་པ་བྱེད་ཆོག་ཡ་གདེང་ཚོད་བྱེད་ཡ་གཅིག་ཡོད་རེད། དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ཆ་ཤས་ཙམ་ཞིག་འགལ་བ་བྱུང་ཡོད་མ་རེད། ད་འདི་ང་ཚོས་ད་མ་རྩ་དེ་ཁྱད་མེད་ཡོད་ན་མེད་ན་དེ་རེད། དབུས་གཙང་ཆོལ་ཁའི་ངོས་ནས་ནི་གང་ལྟར་རྒྱལ་བ་རིན་པོ་ཆེ་ལ་དགོངས་པ་ཆ་ཕྲ་མོ་ཙམ་ཞིག་འགལ་བས་ན། དེ་ནས་ང་ཚོས་མ་རྩ་གང་ཤི་ཚར་རེད། དེ་འདྲ་སྲིད་དུས་གང་ལ་ད་ལྟ་བར་དུ་བྱུང་ཡོད་མ་རེད། མ་འོངས་པ་ལས་དེ་འདྲའི་མི་ཡོང་བའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་ནས་ཚོགས་པའི་སྒྲིག་འཛུགས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། གང་ཟག་གི་དབང་སྒྱུར་འོག་ལ་ཡོད་རེད། ཁྲིམས་ཀྱི་སྒྲིག་འཛུགས་ག་ལ་དབང་སྒྱུར་སྒང་ལ་ཡོད་རེད་ཟེར་ན། དེའི་སྔོན་ལས་ནི་དངོས་གནས་དྲང་གནས་ཁྲིམས་ཀྱི་དབང་སྒྱུར་བ་བྱས་ཏེ་བྱས་ནས་2010་ནས་བྱས་ནས། ཨེ་ནས་དབུས་གཙང་ཚོགས་པའི་གི་བཅའ་ཁྲིམས་ཀྱི་ཐོག་ལ་ཡང་བསྐྱར་བཅོས་ཆེན་པོ་བྱས་ཡོད། བསྐྱར་བཅོས་ཆེན་པོ་དེ་ག་རེ་བྱས་ཡོད་ཟེར་ན། དབུས་གཙང་ཚོགས་པའི་འགྲོ་སོང་བཏང་དགོས་ཡ་ག་རེ་ནས་ལོ་འཁོར་སྔོན་རྩིས་ཀྱི་ལམ་ནས་མང་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཡ། འགན་འཛིན་ལྷན་ཚོགས་ལ་བཀའ་འཁྲོལ་ཞུ་དགོས་ཡ་ཞིག་གཏན་འབེབས་བྱས་ཡོད་རེད། རྩིས་ཁྲ་གང་ཉར་བ་དེ་རྩིས་ཞིབ་བྱེད་དགོས་ཡ་གི་ལམ་སྲོལ་བཟོས་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་རྩིས་ཁྲ་འདི་ཉར་གི་ཡོད་རེད། རྩིས་ཁྲ་ཉར་ཡ་གོམས་གཤིས་དེ་ཡག་པོ་ཆགས་ཡོད་རེད། གང་བྱུང་བུམ་པ་སིལ་ལུགས་ཀྱི་གནས་སྟངས་དེ་ནི་གྲོལ་ཡོད་རེད། ཡིན་མིན་ན་རྩིས་ཞིབ་བྱེད་ཡ་ཟེར་དེ་ལ་ཏོག་ཙམ་ཐེ་ཚོམ་དང་དཀའ་ངལ་ཏོག་ཙམ་ཡོད་རེད། རྩིས་ཞིབ་བྱས་པའི་རྩིས་ཁྲ་གཅིག་དང་རྩིས་ཞིབ་མ་བྱས་པའི་རྩིས་ཁྲ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། རྩིས་ཞིབ་མ་བྱས་པའི་རྩིས་ཁྲ་དེ་ག་ཚོད་གཙང་མ་ཡོད་ཟེར་བ་ནས་གཙང་མ་ཡོད་པ་ལ་ཆ་བཞག་ཡ་རེད། རྩིས་ཞིབ་བྱས་པའི་རྩིས་ཁྲ་ཐོན་པ་ནི་དེ་ལ་བདག་ཆེན་ཐོན་ནས་རྩིས་ཁྲ་གཙང་མ་བྱུང་བཞག་ཟེར་ཡ་གི་ཁྱད་པར་དེ་ག་ཚོད་ཡོད་རེད། དེ་འདྲ་ཡིན་དུས་གང་ལ་དེ་ཚོ་གསལ་པོ་བྱས་ནས་བཟོས་ཡོད་རེད། སྔོན་རྩིས་དཔྱད་ཞིབ་ཕུལ་དགོས་ཡ་དང་། རྩིས་ཁྲ་ལ་རྩིས་ཞིབ་བྱེད་དགོས་ཡ་དེ་ས་གནས་ཡན་ལག་ཚོགས་སྡེ་ད་ག་རང་བཅའ་ཁྲིམས་དབུས་གཙང་གི་སྒྲིག་གཞི་ནང་ལ་ཡོད་རེད། རྣམ་པ་ཚོས་དགོངས་པའི་ནང་ལ་རྟོགས་ཀྱི་ཡོད་རེད། དངོས་གནས་མི་གཞི་བཀག་ཐེབས་ཡོད་ཀྱི་རེད། བྱས་ཙང་འདི་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ད་དབུས་གཙང་ལ་འགྲོ་སོང་བཏང་ཡ་འགྲོ་ཆོག་ག་རེ་ཡོད་ཟེར་ན། ད་ཁང་པ་གཉིས་ཤིག་ཡོད་རེད། མགྲོན་ཁང་གཅིག་ཡོད་རེད། དེ་མགྲོན་ཁང་གསར་པ་བརྒྱབ་ས་ཡིན། གཅིག་མགྲོན་ཁང་རང་ད་ལྟ་གངས་སྐྱིད་ལ་ན་ནིང་ཉོས་རེད། དབུས་པའི་མགྲོན་ཁང་ཞིག་ད་ལྟ་ལོ་གཅིག་གི་ནང་ལ་ཡང་ད་སྒོར་མོ་30000་ཙམ་ཅིག་ཡོང་ཡ་ཡོད། སྒོར་མོ་30000་ཡོང་ཡ་དེ་ཡང་སྒྲིག་གཞི་ཁོ་རང་གི་ནང་ལ་གཏན་འབེབས་བྱས་ནས། ཡོང་འབབ་ག་ཚོད་ཡོད་ནས་དེའི་བརྒྱ་ཆ་20ཐམ་པ་དེ་གླ་ཉོ་གཏན་འཁེལ་དང་མ་འོངས་མ་རྩའི་ཚོགས་ལ་བཞག་ཡ། དེའི་ཁྲོད་དེ་ཨ་ནི་གང་ལྟར་བརྒྱ་ཆ་གཏན་འབེབས་བྱས་ནས། ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གྱི་སྟེང་བཏང་དགོས་ཡ། ནད་པ་ཉམ་ཐག་དང་དབུལ་ཕོངས་བཏང་དགོས་ཡ། ད་ག་ནང་བཞིན་གྱི་ཤེས་ཡོན་ཐོག་ལ་བཏང་དགོས་ཡ། ད་ག་ནང་བཞིན་རིག་རྩིས་རྐང་འཛིན་གྱི་དེ་འདྲའི་སློབ་མ་དེ་འདྲའི་དོན་མེད་ན་དེ་འདྲའི་གསོ་སྐྱོང་བྱེད་ཡ་གི་ཐོག་ལ་གཏན་འབེབས་བྱས་ནས་ཡོད་རེད། དེ་ཟེར་དུས་གང་ལ་འགྲོ་སོང་བཏང་ཡ་གི་མི་དགུ་དྲུག་གི་ཐོག་ལ་གྲངས་འབོར་ཞིག་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་གང་ལ། ད་དབུས་ཀྱི་གནས་སྟངས་དེ་འདྲ་ཞིག་རེད། ད་དེ་ནས་ས་གནས་ལ་མི་ངོ་ཚོགས་པ་རེད། ཐུགས་ཁུར་བཞེས་མཁན་ཚོ་གིས། ཞེ་དྲག་ཡག་པོ་རེད། གང་ཟེར་ན་འགན་འཁུར་མཁན་གཅིག་དང་འགོ་ཁྲིད་མཁན་གཅིག་གིས་མེད་པ་ཡིན་ན་ཁོ་ཡོང་ཡ་ཡོད་མ་རེད། ནམ་རྒྱུན་ང་ཚོ་བཤད་རྒྱུ་ད་ཡོད་རེད། མ་གྲོས་བསམ་པ་གཅིག་མཐུན་ཟེར་དེ་འདྲ་ཡོད་རེད། དེ་ནི་མ་གྲོས་པ་བསམ་པ་གཅིག་མཐུན་ཡོད་པ་ཡིན་ནའི་ཁོ་འདི་ནང་ལ་དབུ་མཛད་ཁྱད་མེད་སྐུ་མཉེལ་ཞིག་དགོས་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་ད་ལྟ་འགོ་ཁྲིད་བྱེད་པ་ཚོ་གིས་ཧུར་ཐག་དཔའ་ཐག་ལྷག་བསམ་རྣམ་དག་མཁྱེན་ཡོན་ལྷག་བསམ་ཚང་མ་ཡོད་རེད། བྱས་ཙང་དབུ་ཡག་པོ་ཞིག་ཁྲིད་ཐུབ་ཡ། མི་ནི་སོ་ཊའི་དབུས་གཙང་ས་གནས་འདི་ཚགས་ཚུད་པོ་ཡོང་དང་མ་ཡོང་ཟེར་ཏེ། རྒྱུན་ལས་ཀྱི་རྣམ་དཔྱོད་དང་ཐུགས་ཁུར་ལ་རག་ལས་པ་རེད། མང་ཚོགས་ཀྱི་མཉམ་རུབ་རག་ལས་པ་རེད། རྒྱུན་ལས་ཚོ་གིས་ནས་ང་ཚོ་གཏམ་དཔེ་ཞིག་ཡོད་རེད། ལྟད་མོ་མོ་རང་ཉལ་བསྡད་ནས་མི་ལ་ལོངས་ཤིག་ལོངས་ཟེར་ཅིག་དེ་འདྲའི་མེད་པའི་ཆེད་ནས་ཏོག་ཙམ་གོམ་པ་སྔོན་ལ་བསྟན་ནས་དཔེ་སྟོན་འདྲ་པོ་བྱེད་ཐུབ་ཡིན་ན། མི་མང་གིས་ཁོ་ཐག་ཁྱོན་ནས་ལུས་མ་རེད། མི་མང་དེ་དངོས་གནས་དྲང་གནས་ང་ཚོ་རས་དཀར་པོ་དཀར་རྐྱང་རེད། ཚོས་ག་རེ་བརྒྱབ་ནས་འགྲོ་རེད། ད་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ག་རེ་ཟེར། སོ་སོའི་ལས་ཀ་དེ་ཡག་པོ་ཡོང་གི་མེད་ན། སོ་སོའི་བྱེད་སྟངས་ལ་ག་རེ་འགྲིག་གི་ཡོད་མེད་དེ་ཞིབ་འཇུག་མ་བྱས་བྱས། ད་མ་འགྲིག་པ་དེ་ཁག་ཅིག་དཀྲི་ས་ག་པར་དུ་བསྐྱལ་བསྡད་ཡ་གི་དེ་འདྲའི་གི་ལམ་ཁ་དེ་གི་ང་ཚོ་ལས་ཀ་ཡོང་གི་ཡོད་མ་རེད། སོ་སོའི་བྱེད་སྟངས་ལ་ཉམས་ཞིབ་བཏང་ནས། ཨ་ནི་མང་ཚོགས་རྩར་ཕྱིན་ནས་ང་ཚོའི་བྱེད་སྟངས་ག་རེ་འགྲིག་གི་མི་འདུག་ག་རེ་བྱེད་དགོས་འདུག་ཟེར་ཕྱིན་པ་ཡིན་ན། མི་མང་གི་བསམ་ཚུལ་ཡོང་གི་རེད། མི་མང་གི་མངོན་འདོད་དང་མཐུན་པ་བྱེད་ཐུབ་པ་ཡིན་ན། ལས་ཀ་ཚགས་ཚུད་ཡ་ཚོགས་པ་ཡོང་ཡ་ཡིན་པ་དེ་གཞི་གྲུབ་པ་རེད་བསམ་གྱི་ཡོད། ཨ་ནི་གནད་དོན་དེ་འདྲ་ཅིག་བཞག་ནས། ཨ་ནི་མཚམས་བཞག་ཡ་དང་། ཨ་ནི་གང་ལྟར་ས་གནས་དབུས་གཙང་འདི་ད་གང་ལྟར་བཙུགས་ཐུབ་པ་ནང་བཞིན་ཅིག་ང་ཚོ་བོད་པའི་གཤིས་ཀ་དེ་བཙུགས་ཡ་ལ་ཧུར་ཐག་ཆེན་པོ་ཡོད་རེད། འབད་བརྩོན་ཆེན་པོ་ལམ་སང་བཙུགས་ཡོང་གི་རེད། ཁང་པ་ཡིན་ནའི་ཁང་པ་གསར་པ་ལམ་སང་རྒྱག་གི་རེད་དེ། སྒེའུ་ཁུང་ཆག་ནས་བཟོ་བཅོས་རྒྱག་ཡ་དེ་ཁག་པོ་ཞེ་པོ་ཡོད་རེད། འོ་དེ་འདྲའི་དུས་གང་ལ་དོན་ཆེན་སྤྱོད་པ་ངང་རིང་ཟེར་ཡ་གི། གང་ལྟར་སྒོ་མང་གཉིས་ཀྱིས་ཤུགས་བརྒྱབ་ནས། ༸གོང་ས་༸སྐྱབས་མགོན་ཆེན་པོའི་གི་བཀའ་དང་གྲུབ་པ་སྤྱི་དང་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས། ད་ག་ནང་བཞིན་ས་གནས་འདི་ནང་ད་ཅི་ཚོགས་གཙོས་གསུངས་པ་ནང་བཞིན་ས་གནས་སྤྱི་མཐུན་ཚོགས་པ་ལ་དབུ་བ་དཔུང་འདེགས་གནང་ཡག་གི་དེ་འདྲས་ཀྱི་བྱ་བ་ལམ་ལྷོང་ཡོང་གི་སྨོན་འདུན་དང་། ཨ་ནི་མཐའ་སྡོམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་དང་། ཨ་ནི་བོད་དོན་བདེན་མཐའ་གསལ་ཡག་གི་སྨོན་འདུན་ཞུ་ཡག་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། སྤྱི་ཟུར་འཇིགས་མེད་འབྱུང་གནས་མཆོག་ལ། དེ་ནས། ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཟུར་པ་ཁོང་ཚེ་རིང་དོན་གྲུབ་མཆོག་ལ་ཡ། ཨ་ནི་ང་རང་ཚོའི་གི་དེ་ད་ལྟ་དབུས་གཙང་ས་གནས་མི་ནི་སོ་ཊ་དབུས་གཙང་ཆོལ་ཁའི་རྒྱུན་ལས་ཆུ་འགྲོ་མཁན་ཁོ་རང་ཚོ་ལ་ཡ་ཨ་ནི་ཕྱག་འཁྱེར་དེ་འབུལ་བའི་ཆེད་དུ་ཨ་ནི་ཁྱུག་ཙམ་དེ་དང་དེ་རྗེས་གང་ཡར་ཕེབས་རོགས་གྱིས་ཞུ་བ་ཡིན། ང་རང་ཚོའི་གི་རྒྱུན་ལས་སྐབས་གཉིས་པ་བོད་འགྲོ་མཁན་ནང་ལ་ཡ་ཚོགས་གཙོ་བསྟན་འཛིན་ཀུན་གསལ་ལགས། ཚོགས་གཙོ་བསྟན་འཛིན་ཀུན་གསལ་ལགས་འོ་ཞུ་ཡིན་ནས་དེ་སྡིངས་ཆའི་སྒང་ལ་ཁྱུག་ཙམ་ཕེབས་རོགས་གནང་། དེའི་རྗེས་ལ་ཡ་ཚོགས་གཞོན་ཐུབ་བསྟན་ཟླ་གྲགས་ལགས། ཐུབ་བསྟན་ཟླ་གྲགས་ལགས་ཡར་ཕེབས་རོགས་གནང་། དེའི་རྗེས་ལ་ཡ་ངག་དབང་འཆི་མེད་ལགས། ངག་དབང་འཆི་མེད་ལགས་ག་པར་བཞུགས་ཡོད་ན། ཡར་ཕེབས་རོགས་གནང་། དེ་རྗེས་ལ་ཡ་བསྟན་འཛིན་དྲང་སྲོང་ལགས། བསྟན་འཛིན་དྲང་སྲོང་ལགས་ཏོག་ཙམ་ད་ལྟ་ཐུགས་བྲེལ་ཅིག་ཆེན་པོ་ཞིག་སྒང་ལ་བཞུགས་བཞག་པ་རེད། ཨ་ནི་དེ་ནས་བཀྲ་ཤིས་སྟོབས་རྒྱལ་ལགས། སྐུ་ཞབས་བཀྲ་ཤིས་སྟོབས་རྒྱལ་ལགས། ཨོ་ལགས་སོ། དེ་ནས་བཀྲ་ཤིས་དོན་གྲུབ་ལགས་རང་ཕེབས་དགོས་བསམ་སོང་། དེ་ནས་ཚེ་རིང་པད་མ་ལགས། ཚེ་རིང་པད་མ་ལགས། དེ་ནས་བསྟན་འཛིན་ནོར་བུ་ལགས། བསྟན་འཛིན་ནོར་བུ་ལགས་མི་འདུག་ཨ། ལགས་སོ། ད་ད་ལྟ་དུས་ཚོད་ཞེ་དྲག་བཀག་མ་དགོས་ཐོག་ནས་དེ་ཕེབས་ཡོད་མཁན་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ད་ལྟ་སྐུ་ངོ་མཆོག་ལ་ཡང་ཕྱག་འཁྱེར་དེ་མར་ཕུལ་རོགས་གནང་ཞུ་ཡ་ཡིན། བསྟན་འཛིན་ཀུན་གསལ་ལགས། དེ་ནས་ཚོགས་གཞོན་བསྟན་འཛིན་ཟླ་གྲགས་ལགས། དེ་ནས་ང་རང་ཚོ་ཆོས་ཕྱོགས་འགན་འཛིན་ངག་དབང་འཆི་མེད་ལགས། དེ་ནས་ང་ཚོ་རིག་གཞུང་འགན་འཛིན་བཀྲ་ཤིས་དོན་གྲུབ་ལགས། དེ་ནས་ང་ཚོའི་གི་དྲ་རྒྱའི་འགན་འཛིན་ཨ་ནི་བསྟན་འཛིན་དྲང་སྲོང་ལགས། སྤྱི་ཚོགས་དྲ་རྒྱའི་འགན་འཛིན། ཐུགས་རྗེ་ཆེ་གནང་། སྐུ་ངོ་མཆོག་ཐུགས་རྗེ་ཆེ། དེ་ནས་ང་རང་ཚོའི་ཚོགས་གཞོན་ཐུབ་བསྟན་ཟླ་གྲགས་མཆོག་ལ་ཡང་། ད་སྤྱིར་བཏང་ང་ཚོ་དེ་ཐུགས་རྗེ་ཆེ་ཞུས་ཀྱི་གསུང་བཤད་འདི་ད་ལྟ་ཞུས་བཞག་པ་ཡིན་ན་སྔ་དྲགས་ཀྱི་འགྲོ་གི་འདུག་ཡང་མ་ཞུས་པ་ཡིན་ན་ནི་ཨ་མི་མང་པོ་ཅིག་ག་ལེ་ག་ལེ་ག་ལེ་བརླག་འགྲོ་བ་ཡིན་ན་ཡང་ང་ཚོ་དེ་ཅིག་ཚང་མ་ལ་ཡང་མ་གསན་ཡ་གི་ཡང་ཅིག་གི་དཀའ་ངལ་ཞིག་འདི་ཡིན་དུས་ད་ཚོགས་གཙོ་ཐུབ་བསྟན་ཟླ་གྲགས་མཆོག་ལ་ཡང་ཨ་ནི་ད་རིང་མཛད་རིམ་དང་འབྲེལ་བའི་དང་ཨ་ནི་ཐུགས་རྗེ་ཆེ་གསུང་བཤད་ཞིག་བཀའ་དྲིན་བསྐྱང་རྒྱུ་ཡོང་བ་ཞུ། ད་དེ་ང་དམིགས་བསལ་གྱི་ཞུ་ཡ་གང་མེད། དེ་ད་ང་ཚོ་བཀའ་སློབ་གནང་བསྡད་མཁན་ཚང་མ་གིས་ཅིག་གསུངས་ཚར་གནང་སོང་། ད་ཡིན་པ་ཡིན་ན་ཡང་སོ་སོ་དུས་དང་རྣམ་པ་ཀུན་ཏུ་བསམ་བསྡད་ཡ་འདི་ཧི་མ་ལ་ཡན་གྱི་མི་རྒྱུད་ད་ག་ནང་བཞིན་གྱི་བོད་མི་ས་ཡ་དྲུག་འདི་དུས་དང་རྣམ་པ་ཀུན་ཏུ་སོ་སོའི་ངོས་ནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་བསམ་དྲན་བསྡད་ཀྱི་ཡོད། འདི་དྲན་དགོས་པའི་རྒྱུ་མཚན། ང་རང་ཚོ་ལ་ཡ་སྤྱན་རས་གཟིགས་དངོས་སུ་མཇལ་ཡ་འདི་ལྷག་པར་དུ་བོད་མི་ས་ཡ་དྲུག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་ཡིན་དུས། དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་བོད་མི་ས་ཡ་དྲུག་དེ་བཀའ་དྲིན་དྲན་ཤེས་བྱས་བྱས། ཨ་ནི་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བྱས། སྐྱབས་མགོན་རིན་པོ་ཆེ་བཀའ་ཟུར་ཅི་སྒྲུབ་ཞུ་ཡ་འདི། ད་ད་རེས་ང་རང་ཚོ་གི་དུས་ཆེན་འདིའི་ཐོག་ནས་དྲན་སྐུལ་ཞུ་ཡ་གཅིག་དང་། ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ། བཀའ་དྲིན་རྗེས་དྲན་ཞུ་ཡ་དེ་ཧ་ལས་པ་གལ་ཆེན་པོ་ཡིན་དུས་དེ་འདྲ་ཞིག་ཞུ་ཡ་གི་སོ་སོ་འདོད་པ་བྱུང་། འདིའི་ཐོག་ལ་ཡང་ད་ད་ལྟ་དེ་གི་ད་རེས་གཙོས་པའི་གི་ད་ལོ་གཉིས་ཀྱི་ནང་ལ་ཡང་མཐུན་འགྱུར་སྦྱར་མཁན་མང་པོ་ཞིག་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་འདི་ངས་གི་མ་གཅིག་གཅིག་གཉིས་གཉིས་ཞུ་མ་དགོས་པའི་ཐོག་ནས་ང་ཚོ་ཚོགས་གཞོན་བསྟན་འཛིན་ཉི་མ་ལགས་ལ་ཡང་ཚང་མ་ལོ་འདི་ལྗགས་ཀློག་གནང་རོགས་གནང་ཟེར་ཅིག་ཞུ་གི་ཡོད། ད་ལོ་ཚད་རེད། གང་གི་ཐོག་ནས་སྐབས་སྐབས་ལ་ཡང་དེ་འདྲའི་ཡང་དཀའ་ངལ་ཅིག་ཐུག་གི་འདུག་བྱས་པ་ཡིན་ཙང་བསྟན་འཛིན་ཉི་མ་ལགས། བསྟན་འཛིན་ཉི་མ་ལགས་འདི་མིང་གཞུང་འདི་གྱད་འདི་བསྣམས་ཕེབས་བྱས། ཨ་ནི་འདི་གྱད་འདི་ལ་ཡང་ཐུགས་རྗེ་ཆེ་གནང་བྱས་ཞུ་རོགས་གནང་། ད་བསྟན་འཛིན་ཉི་མ་ལགས་ཕྲན་བུ་ཕ་གིར་ཐུགས་ཁྲལ་འདུག་གང་ཡིན་ཟེར་ན་ང་ཚོ་ལ་རྒྱབ་སྐྱོར་སྤྲད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དུས་དང་རྣམ་པ་ཀུན་ཏུ། ད་འདི་གྱད་འདི་སོ་སོ་གི་དྲན་པ་དང་། ཨ་ནི་ང་རང་ཚོ་གི་དངོས་སུ་མཐོང་བ་འདི་གྱད་འདི་གང་ཐུབ་ཐུབ་ཨ་ནི་མཚན་འབོད་ཞུ་ཡ་འདི་ད་ང་ཚོའི་ལས་འགན་རུ་ཆགས་བསྡད་ཀྱི་ཡོད་རེད། ཡང་འདིའི་ནང་ལ་ཡ་མིང་གཞུང་ནང་ལ་མེད་བསྡད་མཁན་གྱི་གང་ཟག་མང་པོ་ཅིག་ཡོད་སྲིད་ཀྱི་རེད། འདི་གྱད་འདི་མིང་གཞུང་མེད་པ་ཡིན་ན་འདི་གྱད་འདི་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་སོ་སོའི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ལྷན་རྒྱས་སྐུ་ངོ་བཀའ་སློབ་ནང་ལ་གསུངས་པ་ནང་བཞིན། ང་ཚོ་རྒྱུན་ལས་ཁ་ཤས་ཀྱིས་ལས་འགུལ་ཅིག་སྤེལ་ཡོང་དུས་འདི་ལ་ཡང་མི་མང་གིས་མཐུན་འགྱུར་མེད་ན། ཨ་ནི་གྲུབ་འབྲས་ཐོན་ཡ་དེ་དཔེ་ཁག་པོ་རེད་ཤག་ད་ལྟ་ལོ་གཉིས་ཀྱི་ནང་ལ་ཡང་ཧ་ལས་པ་གི་དངོས་གནས་གཟེངས་སུ་ཐོན་པའི་གི་མི་མང་གིས་ང་ཚོ་ལ་ཡང་རྒྱབ་སྐྱོར་གནང་བྱུང་། དེ་རིང་ཚོགས་གཙོ་དང་ཚོགས་གཞོན་གཉིས་གཙོས་པའི་གི་ང་ཚོ་རྒྱུན་ལས་ཚང་མའི་ངོས་ནས་སོ་སོ་ངོས་ནས་ཐུགས་རྗེ་གནང་ཞུ་ཡ་གཅིག་ཡིན། ཐུགས་རྗེ་ཆེ་གནང་། ཚོགས་གཞོན་ལགས། ད་ད་ལྟ་ང་ཚོ་སྤྱི་བཏང་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་ལས་རིམ་འདི་སྒང་ལ་ཡ་ཐུགས་རྗེ་ཆེ་ཞུ་ས་ཧ་ཅང་གི་མང་པོ་ཡོད། ཨ་ནི་འདི་ཡིན་དུས་ག་ནས་ད་ད་ལྟ་འདི་མ་ཞུས་གོང་ལ་ཡ་ང་རང་ཚོ་ད་རྒྱུན་ལས་འཁྱུག་འགྲོ་མཁན་ཁོང་རྣམ་པ་བྱས། ད་ད་ལྟ་རྒྱུན་ལས་གསར་པ་ང་རང་ཚོ་རྒྱུན་ལས་ལྔ་བདམས་ཐུབ་པ་རེད། འདི་ཨ་ནི་ང་རང་ཚོ་ཅུང་ཟད་ངོ་སྤྲོད་ཞུས་ན་བསམ་སོང་བ། ཨ་ནི་འདི་ཡིན་དུས་ག་ནས་ཐོག་མ་དེ་ལ་ཡ་བཀྲ་ཤིས་ཉི་མ་ལགས། ང་རང་ཚོའི་རྒྱུན་ལས་སྐབས་གསུམ་པའི་གི་ཚོགས་གཙོ་བཀྲ་ཤིས་ཉི་མ་ལགས་རེད། བཀྲ་ཤིས་ཉི་མ་ལགས་ཡར་ཤུགས་ཆེ་བ་རེད་ན། རྩ་བའི་བྱས་ན་ང་ཚོ་མཇལ་དར་དེ་འདྲ་ཅིག་གཡོག་དགོས་ཀྱི་ཡོད་རེད། ང་རང་ཚོ་ནང་ཁུལ་སྐད་ཆ་བཤད་རེད། ཨ་ལས་ད་ལྟ་ལས་ཀ་ཤེས་ནས་བྱེད་རྒྱུ་རེད། དེ་དུས་མཇལ་དར་ཏོག་ཙམ་སྔ་དྲགས་རེད། ང་རང་ཚོ་ད་རིང་མཇལ་དར་མེད་པ་བྱས་འདུག་ཟེར་ངོ་སྤྲོད་ཙམ་ཞིག་ཡིན། དེ་ནས་ངག་དབང་ཡེ་ཤེས་ལགས། ངག་དབང་ཡེ་ཤེས་ལགས་ང་ཚོའི་དྲུང་ཆེ་གསར་པ་རེད། ངག་དབང་ཡེ་ཤེས་ལགས། ཕྱག་མོ་ཕྱག་ཤུགས་ཆེན་པོ་རྒྱབ་རོགས་གནང་། དེ་ནས་ངག་དབང་བཀྲ་ཤིས་ལགས། རིག་གཞུང་འགན་འཛིན་ངག་དབང་བཀྲ་ཤིས་ལགས། ཐུགས་རྗེ་ཆེ། ཚང་མ་ལ་ཕྱག་ཤུགས་ཆེན་པོ་རྒྱབ་རོགས་གནང་། དེ་ནས་ཀརྨ་གངས་དཀར་ལགས་ཕལ་ཆེར་ས་གནས་ལ་བཞུགས་ཡོད་མ་རེད། དེ་ནས་ཁོ་རང་གིས་ནི་རྒྱབ་སྐྱོར་གནང་གི་ཡིན་གསུངས་རེད། འདི་དུས་ང་རང་ཚོ་གི་ཚོགས་མི་གཅིག་ཀརྨ་གངས་དཀར་ལགས་རེད། ད་ལྟ་འདིར་ཕེབས་ཐུབ་ཡོད་མ་རེད། ནས་ཚང་མས་ཕྱག་ཤུགས་ཆེན་པོ་ཞིག་རྒྱབ་རོགས་གནང་། འདི་ནས་གསར་པ་ནང་ནས་ནི་མཐའ་མ་དེ་ནི་ཟླ་བ་གྲགས་པ་ལགས། ཟླ་བ་གྲགས་པ་ལགས་དངོས་གནས་རྣམ་པ་ཚོ་ཁ་ཐུག་ཞུས་བྱས་ན་གཟིགས་ཀྱི་མ་རེད། དེ་ལ་ཡ་ང་ཁོང་ཕ་གིར་དེ་རིང་ང་ཚོའི་གི་ད་དགོང་དྲོའི་གི་གསོལ་སྟོན་གྱི་ཨ་ནི་མ་བྱན་ཆེན་མོ་ལགས་ཁོ་རང་གི་འགན་བཞེས་བྱས་ད་ད་ལྟ་ང་རང་ཚོ་ཕ་གིའི་རྒྱབ་ལོགས་བཞུགས་ཡོད་རེད། དེ་དུས་ཚང་མ་ལོ་ཨ་ནི་ཟླ་བ་གྲགས་པ་ལགས་ལ་ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་རང་ཚོའི་རྒྱུན་ལས་གསར་པ་ཨ་ནི་ཚོགས་གཙོ་བཀྲ་ཤིས་ཉི་མ་ལགས་དང་ངག་དབང་ཡེ་ཤེས་ལགས། དེ་ནི་ངག་དབང་བཀྲ་ཤིས་ལགས་ཁོང་རྣམ་པ་ཚོ་དེ་རྣམ་པ་མཇལ་བ་ནང་བཞིན་རེད། ཨ་ནི་རྩ་བའི་ད་ང་ཚོ་ངོ་སྤྲོད་དུ་ཞུས་ནས་རྒྱ་ཆེན་པོ་ཞིག་བྱས་ཏེ་ཡོད་མ་རེད། ཡིན་པ་ཡིན་ནའི་གི་ཨ་ནི་ད་ང་རང་ཚོ་ཐོག་མ་དེ་རྣམ་པ་ཚོ་ད་ཐུགས་རྗེ་ཆེ། རྣམ་པ་ཚོ་མར་ཕེབས་ན་འགྲིག་ས་རེད། ཐུགས་རྗེ་ཆེ། ད་ཉེས་པ་བཏང་ན་ཡག་པོ་འདུག་བ། རེད་ཤག་ཆེ། ད་ལྟ་ང་རང་ཚོའི་ཚོགས་གཙོ་ད་ཟུར་པ་ཞུ་ན་འགྲིག་རེད། ཚོགས་གཞོན་ཟུར་པ་དུང་དར་ལགས་ཀྱིས་བཀའ་མོལ་ཞིག་གསུངས་ཚར་སོང་། འདི་ག་ལ་ཡང་བསྐྱར་ལྡབ་ཡང་ལྡབ་བྱས་ནས་ངས་ཞེ་དྲག་ཞུ་མི་དགོས་བྱས། ཡིན་ནའི་ད་ཐུགས་རྗེ་ཆེ་ཞུ་ཡས་དང་སྦྲགས་ཨ་ནི་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་གིན་ང་རང་ཚོ་གི་ཚོགས་གཙོ་བསྟན་འཛིན་ཀུན་གསལ་ལགས་ཀྱིས་གསུངས་ཚར་སོང་། སྤྱིར་བཏང་ང་རང་དེ་རིང་འདིའི་རྣམ་པ་ཚོ་གཟིགས་བསྡད་པ་ནི་ཚང་མས་སྙན་ཞུ་དགོས་པ་ཐོག་ནས་མི་མང་གང་མང་ཕེབས་ཤིག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ཚོ་དབུས་གཙང་ཆོལ་ཁ་འདི་མ་འོངས་པ་ལ་ཡ་རྒྱུན་རིང་པོ་ཅིག་གནས་ཐུབ་ཡ་དང་། འདི་གི་བཙན་བྱོལ་སྒྲིག་འཛུགས་དང་གོང་ས་མཆོག་གི་བཀའ་དགོངས་ཚོ་ཚགས་ཚུད་པོ་བྱས། འདི་ག་ལ་ཡ་ས་གནས་ཀྱི་སྤྱི་མཐུན་ཚོགས་པའི་གི་ཨ་ནི་དེ་ལ་ཡ་ག་དུས་ཡིན་ནའི་གི་ཅིག་གི་མཉམ་ཞུགས་དང་དབུ་གོང་འཕེལ་ཞུ་ཐུབ་ཡ་ལ་ང་ཚོས་ཡིན་ད་ཅིག་འབད་བརྩོན་ཞུ་ཡས་ཀྱི་ཅིག་གྲ་སྒྲིག་འདྲ་ཞིག་ཡོད་ཞུ་ཡ་ཡིན་པ། འདི་ཡིན་དུས་ག་ནས་ད་ང་རང་ཚོ་ད་མིང་རེ་རེ་འདོན་པའི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞིག་ཞུས་ན་ཨ་ནི་དམིགས་བསལ་གྱི་དེ་ལ་ད་ཕེབས་ཐུབ་ན་ཡག་པོ་འདུག་ཕེབས་མ་ཐུབ་ནའི་གི་ཨ་ནི་ཡང་ག་ཟེར་གལ་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་འདི་འདྲའི་ད་ཅིག་གི་ཐུགས་ལ་བཞག་པ་རེད། ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ས་དེ་བསོད་ནམས་དབང་ཕྱུག་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བྱམས་པ་རྣམ་རྒྱལ་ལགས། ཨ་ནི་ངག་དབང་རྒྱལ་མཚན་ལགས། དེ་ནས་ངག་དབང་ཆོས་གྲགས་ལགས། པད་མ་ཆོས་སྒྲོན་ལགས། ཀུན་བཟང་དབང་མོ་ལགས། ལྷ་མོ་དབྱངས་སྐྱིད་ལགས། རིག་འཛིན་སྒྲོལ་མ་ལགས། དེ་ནས་ད་ང་ད་ཟླ་བ་གྲགས་པ་ལགས་ང་ཚོ་གི་དེ་རིང་མ་བྱན་ཆེན་པོ་ལགས་ཁོ་རང་གི་ད་ཅིག་ཕྱག་རོགས་དང་གནང་མཁན་གཙོ་བོ་གཅིག་ལྷུན་གྲུབ་རྒྱ་མཚོ་ལགས་རེད། ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་ཚོ་ད་ད་རེས་དགོང་དག་དེ་ག་ཚོད་རེད་གསོལ་སྟོན་དེ་ལ་ཡ་ནི་ག་འདྲས་བྱུང་མ་བྱུང་འདི་ཚང་མ་ཁོང་རྣམ་པ་གཉིས་ཀྱིས་འགན་བཞེས་བྱས་ད་རེས་ད་ག་ཚོད་རེད་ད་ང་ཚོ་འདུག་བྱས་ཞུ་བཞིན་པ་རེད། ད་དེ་ནས་ང་ཚོའི་ད་མཛད་རིམ་སྤྱི་བཏང་གི་ད་ག་ཚོད་རེད། ཨ་མ་འདི་ད་དམིགས་བསལ་གྲུབ་པ་ཡིན། ད་ང་རང་ཚོ་མཛད་རིམ་ཟེར་ནས་རེད། ད་ཅིག་གཞུང་འབྲེལ་ཟེར་ནས་ད་ཅིག་ཞུས་པ་ཡིན་ན་ཕོར་མལ་ཟེར་གྱི་རེད། ང་ཚོ་འདི་ཨིན་ཇི་ནང་ལ་འདི་ཕལ་ཆེར་དེ་སྔ་འདི་ག་ཟེར་གྲུབ་པ་ཡིན། ང་ཚོ་སྐད་ཆ་ཞེ་དྲག་བཤད་མ་དགོས་ཐོག་ནས་རེད་བ། ད་ཚང་མ་ལོ་ལྷོད་ལྷོད་བྱས་བཞུགས་རོགས་གནང་། ཨ་ནི་ད་ཅིག་གི་ངེད་ཀྱིས་ད་ལྟ་ཞུ་ཡས་ནང་ལ་ཡང་དབུས་གཙང་ཅིག་གལ་ཆེན་པོ་དེ་འདྲའི་ཆད་ལྷག་ཡོད་པ་ཡིན་ན་ཨ་ནི་ད་ལྟ་ཡང་ང་ཚོ་པར་པར་ལ་ཡང་གསལ་བསྒྲགས་ཞུ་གི་ཞུ་གི་བྱེད་ཀྱི་ཡིན། དེ་མིན་ད་རྣམ་པ་ཚོ་ནི་དེ་རིང་གི་ང་ཚོའི་གི་འདི་དགོང་དྲོའི་གསོལ་སྟོན་འདི་ང་ཚོའི་མི་མང་ལ་ཡང་བརྡབ་གསིག་གང་ཡང་བཏང་མ་དགོས་ཐོག་ནས་ང་རང་ཚོ་ཚོགས་པ་ལ་དངུལ་ཏོག་ཙམ་ཡོད་པ་འདི་འདུག་བྱས་ནས་གྲ་སྒྲིག་ཞུས་བཞག་པ་ཞིག་རེད། ཨ་ནི་འདི་འདོད་ང་ཚོ་ཚོགས་པའི་གི་དམིགས་ཡུལ་འདི་དཔལ་འབྱོར་བསྡུ་ཡས་འདི་དམིགས་ཡུལ་མེད། འདི་ཚང་མ་ལ་གསལ་པོ་ཅིག་ཞུ་ཡས་ཡིན་བ། དཔལ་འབྱོར་བསྡུ་རུབ་ཤུགས་ཆེན་པོ་བྱེད་ཡས་འདི་ང་ཚོའི་དམིགས་ཡུལ་མེད། ང་ཚོ་ཚོགས་པ་འདི་ག་འདྲ་ཅིག་ཡིན་ཟེར་ན་མཉམ་རུབ་གཅིག་ཏུ་སྒྲིལ་བའི་གི་ནུས་པ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་རང་ཚོ་ཨ་ནི་བཙན་བྱོལ་སྒྲིག་འཛུགས་དང་གོང་ས་མཆོག་ལ་ཡ་དབུ་འཕང་བསྟོད་ཞུ་ཡས་ལ་ཡ་འདི་ང་ཚོའི་གཙོ་བོ་ཅིག་བཞག་གི་ཡོད། དམིགས་ཡུལ་གཙོ་བོ་དེ། ཡིན་ནའི་ད་འདི་མཉམ་དུ་མཉམ་དུ་ལ་ཡང་མཚམས་མཚམས་དངུལ་གྱི་འགྲོ་སོང་ཕྲན་བུ་ཡོང་གི་ཡོད་དུས། འདི་ལ་ཡ་རྣམ་པ་ཚོས་ཀྱི་བློས་བཅད་རང་གི་ཐོག་ནས་ཞལ་འདེབས་གནང་ཐུབ་པ་ཡིན་ན་ཕ་གི་གི་ད་ལྟ་ང་ཚོའི་གི་རྒྱབ་སྐྱོར་ཅིག་སྒྲིག་བཞག་ཡོད། འདི་ལ་ཡ་གནང་རོགས་གྱིས། འདི་ལ་ཡིན་གཅིག་མིན་གཅིག་གནང་མ་ཐུབ་ན་རྣམ་པ་ཚོ་ང་ཚོའི་གི་འདི་འདྲའི་ཅིག་གས་བསམ་དགོས་ཡ་དེ་གར་གང་མེད། འདི་ཡིན་དུས་ག་ནས་ནི་གཅིག་གི་ཞལ་འདེབས་རང་གི་ཚུལ་དུ་ནི་བློས་བཅད་ཀྱི་གར་གནང་ཐུབ་གནང་རོགས་གྱིས། འདི་མ་གཏོགས་གཞན་པ་ཞུ་ཡས་མེད། ང་རང་ཚོ་མི་མང་ལ་བརྡབ་གསིག་གང་ཉུང་ཉུང་བཏང་པའི་ཐོག་ནས་རྩ་དོན་སྒྲུབ་པའི་འབད་བརྩོན་བྱེད་ཀྱི་ཡོད། འདི་དམིགས་ཡུལ་ཡིན་རོ། ང་ཚོའི་ཨ་ནི་དེ་ནས་རྣམ་པ་ཚོ་ད་ག་ལེ་ག་ལེ་ལྷོད་ལྷོད་ལྷོད་ཅིག་བཞུགས་རོགས་གནང་། དེ་ནས་གཞས་སྣ་འཁྲབ་སྟོན་མང་པོ་ཅིག་བང་བསྒྲིགས་ནས་བཞག་ཡོད། ཨ་ནི་དེ་ག་རེ་ཟེར་དགོས་རེད། གསོལ་ཇ་དང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སི་ནེག་སི་དེ་མཆོད་ཡས་དེ་རྣམ་པ་ཚོ་བཞེས་རོགས་གནང་། དེ་ནས་ང་ཚོའི་ད་དེ་རིང་གི་དགོང་མོའི་གི་ད་འཁྲབ་སྟོན་གྱི་གཙོ་སྐྱོང་པ་ཨ་ནི་ཕུན་ཚོགས་ཚ་བོ་ལགས་ལ་ཡ་ནི་དེ་ཕེབས་རོགས་གནང་ཞེས་དེ་ངེད་ཀྱི་འདུག་དེ་རིང་ལས་འགན་འདུག་ཞུ་བྲིས་པ་ཡིན། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བཞུགས་རོགས་གནང་། སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཞལ་ལག་དེ་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ་གནང་། དགོངས་འགལ་མེད་པ་ཅིག་ད་གིན་ང་ཚོ་མཛད་རིམ་ནང་དམིགས་བསལ་དེ་མེད། ཡིན་ནའི་ཐོབ་རྒྱག་པ་དེ་ཡང་ཅིག་ང་རང་ཚོ་ཅིག་ཆགས་ཆུང་ཆུང་ཞིག་ད་སྐད་ཆ་མང་པོ་བཤད་དེ་མང་ཆེ་མཉེས་པོ་ཡོང་མ་རེད། ངས་ཧ་གོ་གི་དེ་འདྲ་ཡང་མ་ཞུ་ཀ་མེད་དུ་ཟེར། ད་ང་ཚོའི་ཚོགས་གཙོ་གསར་པ་བཀྲ་ཤིས་ཉི་མ་ལགས་ཨ་ནི་ཚིག་གཉིས་གསུམ་ཅིག་གསུང་བ་ཡོད། ཨ་ནི་ང་ཚོ་འདི་སྐུ་མཁྱེན་ངས་རྩ་བ་ཉིད་ནས་མེད་པ་ཅུང་གསན་རོགས་གནང་ཞེས་ན། བཀྲ་ཤིས་ཉི་མ་ལགས་ཡར་ཕེབས་རོགས་གནང་། རྣམ་པ་ཚང་མ་ལ་དགོང་དྲོ་བདེ་ལེགས། དང་པོ་དེ་ལ་གོང་ས་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞུ་གི་ཡིན། ཨ་ནི་ད་ནམ་རྒྱུན་སྤྱི་བཏང་གི་ད་སྤྱི་མཐུན་ཚོགས་པའི་གི་ལས་མང་པོ་བྱས་ཚར་འགྲོ་བ་མེད། ཡིན་པ་ན་ཅིག་མིང་དེ་འདྲ་ཆེན་པོ་འདྲ་བོ་ཅིག་འཁྱེར་མྱོང་ཡོད་མ་རེད། ཨ་ནི་འདི་ནང་ནས་མི་མང་དེ་འདྲ་འདུ་འཛོམས་ཆེན་པོའི་སྐབས་སུ་གཞས་མང་པོ་འཁྲབ་མྱོང་ཡོད་རེད་པ། སྐད་ཆ་ཟེར་བཤད་མྱོང་ཡོད་མ་རེད་ང་། བྱས་ཙང་འདི་ལ་དུས་སྐད་ཆ་བཤད་འདི་ལ་ཅིག་ག་ལོར་ད་ཅིག་སྒྲིག་གཞི་གི་ཐོག་ནས་འགྲོ་ཡ་འདྲ་བོ་ཅིག་ཏོག་ཙམ་ཁོ་ག་ལེ་ག་ལེ་ཅིག་ཉམས་མྱོང་འདྲ་བོ་ཅིག་བསགས་ན་མ་གཏོགས། ཏོག་ཙམ་དཀའ་ངལ་འདྲ་བོ་ཆགས་འགྲོ་ས་རེད། བྱས་ཙང་འདི་དང་པོ་དེ་ནི་དགོངས་སེལ་རང་ཞུ་ཡ་ཡིན་པ། ཨ་ནི་ད་ལྟ་དེ་དགེ་འདུན་རྣམ་པ་ཚོ། སྟག་ཤམ་སྤྲུལ་སྐུ་ནས་གཙོ་བྱས་པའི་དགེ་འདུན་རྣམ་པ་ཚོ། ཅིག་ཁ་སང་ང་རང་རང་བཅར་བྱས་ཨ་ནི་ཕེབས་རོགས་ཅིག་ཞུས་པ་ཞིག་གསུངས་བྱས་ཏེ་ཕེབས་གནང་ཤག་བཀའ་དྲིན་ཆེ་ལགས་ཞུ་ཡ་ཡིན། ཨ་ནི་ད་སྐུ་ངོ་ཚོ་རེད་ད། ཅིག་མཚན་ཞུ་མེད་ག་ཅིག་ནས་ཕེབས་གནང་ཤག་ད་ཡིན་པ་ན་ད་ལྟ་དེ་ང་ཚོ་གི་རྐུབ་བཀྱག་འགའ་ཤས་སྟོང་པ་ལྷག་ཤག་འདི་ཡང་ཅིག་སེམས་འདྲ་བོ་ཞིག་ག་ལ་བ་རེད། གཞོན་ནུ་ཚོགས་གཙོ་ཕེབས་ཤག་མ་གཏོགས་གཞན་པ་ད་ལྟ་འདི་ང་རང་ཚོ་གི་ཅིག་ང་རང་ཚོ་མི་ནི་སོ་ཊ་ལ་ཚོགས་པ་མང་པོ་ཡོད་རེད། ཁོ་རང་ཚོ་གི་འདི་ཕལ་ཆེར་ད་ཅིག་དུས་ཚོད་ཀྱི་ཅིག་མ་ལྕོགས་ཡིན་གྱི་རེད་བ། ཕེབས་ཐུབ་མི་འདུག་རྗེས་མ་མ་འོངས་པ་ཡིན་ན་ང་ཚོ་དབུས་གཙང་ཚོ་ལ་དབུས་གཙང་མི་ནི་སོ་ཊ་དབུས་གཙང་ཆོལ་ཁ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་བ། ད་གནད་འགག་ཆེ་ཤོས་དེ་འདི་རེད་ཤག་ང་ཚོ་སྤྱི་བཏང་གི་ང་འདྲ་བོ་ཡིན་ན་TCV ལ་འཚར་ལོངས་བྱེད་རྒྱུ་རེད། བྱས་ཙང་འདི་ལ་དུས་ང་ཚོ་ལ་ཆོས་ལུགས་དང་ཆོལ་ཁ་གི་དབྱེ་བ་འདྲ་བོ་ཡོད་རེད་བ། ང་ཚོ་དམག་མི་འདྲ་བོ་རེད། གལ་ཡོད་མ་རེད་ད། འདི་ལ་དུས་ཡིན་པ་ན་ད་ང་སྐྱེས་ས་ཕ་ཡུལ་དེ་སྟོད་རེད། བྱས་ཙང་ད་ལ་དུས་དབུས་གཙང་ཆགས་འགྲོ་དུས་ཨ་ནི་ཡང་མི་མང་གི་ཅིག་ག་ལོར་འོ་འདྲ་བོ་ཞིག་བླུགས་བྱས། དེ་བུ་ལ་ཅིག་བྱེད་རོགས་ཅིག་ལབ་དུས་དངོས་གནས་ཅིག་ད་ལྟ་རྒྱུན་ལས་ཕེབས་ཚར་ཚེ་ཅིག་ལོ་གཅིག་གཉིས་ཅིག་བསྡད་ག་བསམ་དེ་རོགས་ལྷོད་ལྷོད་ཅིག་ཡིན་པ་ཡིན་ན་ཅིག་ཡང་དེ་བུ་ལ་ཅིག་བྱས་ཡོད་དུས་ཡང་ག་ལོར་བློས་འགྲོ་ཐུབ་མ་སོང་བ། འདི་ལ་དུས་ད་ང་ཚོ་གནད་འགག་ཆེ་ཤོས་འདི་རེད་ཤག་ང་འདྲ་བོ་ཡིན་ན། སྤྱི་པའི་གི་ལས་ཀ་བྱེད་འབྱོར་བ། འདི་ངེད་ཀྱི་དགོན་པ་ལ་འགྲོ་བ་ལས་གལ་ཆེ་རུ་བརྩི་གི་ཡོད་རེད་བ། སྤྱི་པའི་ལས་ཀ་བྱེད་འབྱོར་བ། ང་དང་ངའི་སྐྱེ་དམན་གྱི་བར་ལ་ཏོག་ཙམ་དེ་འདྲའི་བར་ལ་རྩེད་འགྲོ་ཏོག་ཙམ་ཤོར་གི་རེད། ངས་དྲང་པོ་དྲང་རྐྱང་ཡིན། ང་དེ་འདྲ་གི་ནམ་རྒྱུན་ཅིག་ཡོན་ཆབ་ཕུལ་བ་དང་ཅིག་བྱེད་འབྱོར་ར་ང་དེ་འདྲ་ཡོད་མ་རེད། ཡིན་པ་ནི་སྤྱི་པའི་གི་ལས་ཀ་བྱེད་ད་ང་དང་པོ་འགྲོ་ཤེས་དགོས། དེ་ལ་དུས་ད་དེ་སོ་སོ་གི་ན་འདིར་བ་ད་འགའ་ཤས་ཀྱིས་དགོན་པ་ལ་བྱས་ཤིག་སྐྱབས་སུ་མཆི་ལབ་ནས་རྗེས་མ་མ་འོངས་རྗེས་མ་ཚེ་རྗེས་མའི་གི་ཅིག་བྱས་ཆོག་རེད། ང་འདྲ་བོ་ཡིན་ན་སྤྱི་པ་ལ་ལས་ཀ་བྱེད་ཀྱི་ཅིག་ཡོད་ར། ད་དེ་གི་ཐོག་ནས་ཡང་ཅིག་འགྲིག་འགྲོ་གི་རེད་བསམ་པར་དྲན་གྱི་འདུག་ད་ཕྱི་འགྲོ་དུས་སུ་ཧ་གོ་མ་ར་བ་ལས་མ་ལས་ཡིན་པ་ཡིན་ན་ངས་གལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན་དེ་ལ་ཡིན་ད་ང་ཚོ་ཚོགས་པའི་གི་ལས་ཀ་ཅིག་ཡིན་པའི་སྐབས་སུ་རྒྱབ་སྐྱོར་དེ་མི་མང་དགོས་འདུག་བ། མི་མང་མེད་ན་སྐབས་དོན་གལ་ཡོད་མ་རེད། བྱས་ཙང་མི་མང་གི་རྒྱབ་སྐྱོར་དེ་རིང་འདྲ་པོ་ཡིན་ན་ང་ཚོ་གི་རྐུབ་བཀྱག་ཚོ་ཡར་མར་གྲ་སྒྲིག་བྱེད་པའི་སྐབས་སུ་མི་ཧང་སང་ཕེབས་ཤག་ཐུགས་རྗེ་གནང་ལ་ཞུ་ཡ་ཡིན་བ། དཔེ་མི་སྲིད་ཡག་པོ་ཕེབས་ཤག་འདི་འདྲ་འདྲ་པོ་ཞིག་ཡིན་པ་ན་ག་རེ་ཟེར་ན་ད་དུས་ཚོད་ཏེ་དགོངས་དག་ད་ཅིག་སྐད་ཆ་བཤད་ག་འགྲོ་དུས་ཡང་སྐད་ཆ་མང་པོ་ར་ཆགས་འགྲོ་འདུག་ང་ཚོ་དམིགས་ཡུལ་དེ་ག་རེ་ཟེར་ན་དབུས་གཙང་ཆོལ་ཁའི་དམིགས་ཡུལ་དེ་ག་རེ་ཟེར་ན། འདིར་བ་ད་མ་འོངས་པའི་གི་དང་པོ་དེ་ལ་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཡས། གཉིས་པ་དེ་ལ་ཨ་ནི་ད་ཅིག་ང་རང་ཚོ་བོད་གཞུང་ཟེར་ན་མི་འདུག་འདི་གི་ད་སྲིད་སྐྱོང་སུ་སླེབས་མ་སླེབས་གང་ཡང་སྐད་ཆ་གང་ཡོད་མ་རེད། ཁོ་རང་ཚོ་གི་ད་ག་རེ་གནང་བ་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན། འདི་གཉིས་པ་དེ་རེད་བ། གསུམ་པ་དེ་བྱུང་བ་ཡིན་ན་ད་ཆོལ་ཁ་གསུམ། འདི་ནས་ཡང་མ་བྱུང་བ་ཡིན་ན་དབུས་གཙང་གི་མི་མང་མི་ཞིག་ཡིན་པ་ན་དགའ་བའི་སྐབས་སུ་བཀྲ་ཤིས་བདེ་ལེགས་ཞུ་བ་བྱས། ཡང་སྐྱོ་བ་ར་བ་བྱུང་བ་ཡིན་ན་ཨོ་སེམས་གསོ་བྱེད་ག་འགྲོ་བས། འདི་ང་ཚོའི་འགན་ར་བ་ཞིག་ཡིན་བསམ་གོ་ད། འདི་དང་མཉམ་དུ་ཨ་ནི་ཅིག་གནད་འགག་ཅིག་ག་རེ་ཟེར་ན་ང་ཚོ་གི་ད་མ་འོངས་པའི་གི་བོད་པའི་གི་རིག་གཞུང་འདི་ཅིག་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་མཁན་ཟེར་བ་ར་འདི་ཡས་ད་ང་ཚོ་གི་ཅིག་འགན་ར་བ་ཆགས་འགྲོ་རེད། འདི་ལ་དུས་ཡང་པ་ར་པ་ར་ལ་ང་འདི་དེ་རིང་ད་གོ་སྐབས་དེ་ར་དུས་ངས་ཅིག་ལབ་བྱས་ན་བསམ་སོང་། པ་ར་པ་ར་ལ་ང་ཚོ་གི་ཚོགས་པའི་ནང་ལོགས་ལ་འདི་འདྲ་འདྲ་བྱུང་བསྡད་འདུག་ཅིག་ངེད་ཀྱི་པ་ཕ་གི་ལབ་གི་ཡོད་རེད་བ། གཏམ་དཔེ་འདྲ་བོ་ཞིག་སྐྱོར་དགོས་པ་རེད། ད་ལྟ་དེ་ཆུ་སྒང་ལ་རྦ་རླབས་ཤུགས་ཆེན་པོ་བརྒྱབ་པའི་སྐབས་སུ་ཨ་ནི་ངང་པ་ཚོ་འགྲོ་བསྡད་པའི་སྐབས་སུ་ཁོ་ཚོ་གི་སེམས་སྦུག་ལ་ཁོ་རང་ཚོ་གི་ཆུ་བརྒལ་སྟངས་མཁས་པོ་ཡོད་བསམ་གྱི་ཡོད་རེད། ཡིན་པ་ན་དངོས་གནས་བྱས་ན་རྦ་རླབས་དེ་གིས་འཁྱེར་འགྲོ་བ་རེད། གནམ་ལ་རླུང་ཤུགས་ཆེན་པོ་བརྒྱབ་པའི་སྐབས་སུ་ཕོ་རོག་ཚོ་ཕུད་འགྲོ་དུས་ཁོ་རང་ཚོ་བསམ་པ་ལ་གཤོག་རྩལ་ཞེ་པོ་ཡོད་བསམ་གྱི་ཡོད་རེད། ཡིན་པ་ན་གཏིང་དམ་པའི་གི་ག་རེ་ཟེར་ན་རླུང་གིས་འཁྱེར་འགྲོ་བ་རེད། འདི་ལ་དུས་ང་ཚོ་ག་རེ་བརྗེད་ཡས་མི་འདུག་ཟེར་ན་གོང་ས་མཆོག་གི་འདི་འབྱོར་བ་དང་བཀའ་དྲིན་འབྱོར་བ་འདི་ང་ཚོ་བརྗེད་ཡས་མི་འདུག་ད་ག་ཚོད་དུས་ཚོད་ག་ཚོད་མ་ག་ཚོད་སླེབས་པ་ཡིན་ན་ང་རང་ཚོ་གི་ད་ཅིག་འཇོན་ཡོད་ཟེར་ན་རེད། འཇོན་མེད་ཟེར་ན་རེད། འདི་གོང་ས་མཆོག་ཉག་གཅིག་ལ་གི་སྐུ་ལས་བསྐྱོན་པ་འདི་ལ་ཨ་ནི་འདི་འདྲ་རུ་རེད་ཤག་ལ་ང་ཚོ་བསམ་བློ་བཏང་དགོས་རེད་ཤག་འདི་ཅིག་ཞུ་ཡས་ཡིན། མ་འོངས་པ་ ཨ་ནི་དབུས་གཙང་ཡིན་ན་རེད། སྤྱི་འཐུས་ཚོ་ད་ང་རང་ཚོ་ད་ཚོགས་པ་ག་པ་ག་རེ་གི་ཚོགས་པ་སུས་ཀྱི་འདི་དུ་མ་ང་ཚོ་མཛད་འཆར་གནང་པ་ཡིན་ན་རྒྱབ་སྐྱོར་གནང་རོགས་གནང་། ལྷག་པར་དུ་དབུས་གཙང་ཆོལ་ཁའི་གི་འདི་ལ་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡས་ཡིན། བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ང་རང་ཚོ་བོད་ལ་མགྱོགས་པོ་ད་ཅིག་བོད་ལ་ཕྱིན་བྱས་ནས་ང་ཚོ་མཉམ་འཛོམས་ཡོང་བའི་སྨོན་ལམ་ཞུ་དགོས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཚོགས་གཙོ་བཀྲ་ཤིས་ཉི་མ་ལགས། ད་དེ་ནས་ད་ལྟ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་གི་ནང་ལ་ད་ལྟ་ང་རང་ཚོ་དབུས་གཙང་ཆོལ་ཁའི་གི་ག་དུས་གཅིག་གི་ག་ཚོད་རེད་རེ་སྐུལ་ཞུས་པ་ནང་བཞིན་ཨ་ནི་མེ་རྩ་བ་ཉིད་ནས་མ་གསུང་མཁན་ཨ་ནི་གཞས་སྣ་འཁྲབ་སྟོན་རྒྱུན་དུ་གནང་མཁན་ཨ་ནི་གཅིག་གི་རྒྱ་གཞས་རུ་ཁག་ཁོང་རྣམ་པ་དང་ཨ་ནི་ང་རང་ཚོ་སྤྱི་བཏང་གི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་འཁྲབ་སྟོན་གྱི་རུ་ཁག་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ག་དུས་ཅིག་རེ་སྐུལ་ཞུས་པ་ཡིན་ནའི་ཁོང་རྣམ་པས་ལགས་སོ་ཟེར་ནས་ང་རང་ཚོ་གི་རེ་སྐུལ་ཞུས་པ་གཞིར་བཟུང་གི་དེ་ནི་རིག་གཞུང་འཁྲབ་སྟོན་གནང་ཡག་ལ་ཡ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་ཡོད་རེད། འདི་ནི་ཡ་དམིགས་བསལ་གྱི་ད་ལྟ་ང་རང་ཚོ་རིག་གཞུང་འགན་འཛིན་ཟུར་པ་བཀྲ་ཤིས་དོན་གྲུབ་ལགས་དང་བཀྲ་ཤིས་སྟོབས་རྒྱལ་ལགས་ཁོ་རང་གཉིས་ངོས་ནས་ང་རང་ཚོ་དབུས་གཙང་ཆོལ་ཁ་ཚང་མས་ཐུན་མོང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཁོང་རྣམ་པ་ཚང་མ་ལ། འདི་ནས་དེ་རིང་གི་གཞས་སྣ་འཁྲབ་སྟོན་གྱི་གཙོ་སྐྱོང་པ་ནི་ཕུན་ཚོགས་ཚ་བོ་ལགས། ད་འདི་ཅིག་རྩིས་བཞེས་རོགས་གྱིས། ང་དངོས་གནས་ད་ལོག་འགྲོ་ཡ་ཡོད། ཐུགས་རྗེ་ཆེ་གནང་།